གསན་གཟིགས་གནང་མཁན་ཡོངས་ལ་སྐུ་ཁམས་བཟང་འཚམས་འདྲི་ཞུ། ང་དེ་རིང་གི་ལས་རིམ་གཙོ་སྐྱོང་བ་ཚེ་རིང་དབང་མོ་ཡིན། ཐེངས་འདིའི་དཔེ་ཀློག་ལེ་ཚན་ནང་དུ་འགོས་ཤེས་རབ་རྒྱ་མཚོ་ལགས་དང་ཁོང་གི་རིག་གཞུང་བསམ་བློ་ལ་ཞིབ་འཇུག་བྱས་པའི་ཆེད་དེབ་གསེར་བུམ་པ་ཞེས་པ་དེ་ངོ་སྤྲོད་ཞུ་གི་ཡིན། དེབ་དེའི་སྐོར་ལ་ད་ལྟ་ཧྥ་རན་སི་གྲོང་ཁྱེར་ཕ་རི་སི་ནང་དུ་གནས་འཁོད་བོད་ཀྱི་རྩོམ་པ་པོ་སྐྱེས་སྲས་ཀླུ་སྒྲུབ་ལགས་གདན་འདྲེན་ཞུས་ཡོད། ཐོག་མར་སྐྱེས་སྲས་ཀླུ་སྒྲུབ་ལགས་དེ་རིང་ང་ཚོ་དཔེ་ཀློག་ལེ་ཚན་ནང་དུ་ཕེབས་པ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་འགོས་ཤེས་རབ་རྒྱ་མཚོ་ལགས་ཁོང་ད་རྒྱ་ནག་གཞུང་གིས་འཛིན་བཟུང་བྱས་པ་དང་ད་ཁྲིམས་ཆད་ཕོག་པའི་རྗེས་སུ། ད་ཁོང་གི་བརྩམས་ཆོས་དང་བསམ་བློ་རེད། ད་དེ་ག་ནང་བཞིན་ད་ད་ལྟའི་གི་གནས་བབ་སོགས་ཀྱི་སྐོར་ནས། ཁྱེད་རང་ལ་ད་ད་ལྟ་ང་ཚོ་ཀུན་གླེང་ལས་རིམ་ནང་ལ་བཅར་འདྲི་ཞུས་ཟིན་པ་རེད། ད་གཞན་ཡང་ཉེ་ཆར་ང་ཚོ་ཨ་རིའི་རླུང་འཕྲིན་ཁང་གིས་ད་འགོས་ཤེས་རབ་རྒྱ་མཚོ་སྐོར་གྱི་གནས་སྟངས་སྐོར་ནས་ལེ་ཚན་འགའ་ཤས་ཤིག་གོ་སྒྲིག་ཞུས་ཡོད་རེད། ད་དེ་རིང་ངེད་གཉིས་ཀྱིས་ཀྱི་ངོ་སྤྲོད་ཞུ་ཡ་གི་དེབ་དེ་ལ་གསེར་བུམ་པ་ཞེས་འཁོད་འདུག་གོ་ཐོས་བྱས་ན་ད་དེབ་དེ་ཀྱི་ཐོག་མ་བོད་ནང་གི་ད་ཞིབ་འཇུག་སློབ་མ་ཞིག་གི་ཐབས་ཤེས་བྱེད་ཚུལ་ཞིག་རེད་འདུག་ཐོག་མ་དེ་ལ་ད་སྐྱེས་སྲས་ཀླུ་སྒྲུབ་ལགས་ནས་ཀྱི་དེབ་དེ་གི་རྩོམ་པ་པོ་དང་རྒྱབ་ལྗོངས་དེ་ཚོ་ག་འདྲ་འདྲ་ཅིག་ཡིན་ན་སྤྱིའི་ཆ་ནས་ངོ་སྤྲོད་ཅིག་གནང་རོགས། ཐུགས་རྗེ་ཆེ། རྣམ་པ་ཚོས་དེ་དེབ་དེ་ངོ་སྤྲོད་གནང་ཡ་གི་གོ་སྐབས་དང་འོ་དེ་ཞིག་གནང་བ་དེ་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་འོ་དེ་དེབ་དེ་སྤྱིར་བཏང་འགོས་ཤེས་རབ་རྒྱ་མཚོ་གི་སྐོར་ཅིག་བྱས། ཨ་ནི་ད་དེ་དེང་སང་ནུབ་ཕྱོགས་ཀྱི་འགྲོ་སྟངས་དེ་ནས་མིན་དུས་ད་བོད་ནང་ལོགས་དང་ད་རྒྱ་ནག་དེ་མ་ད་དེ་ཤུགས་ཆེན་པོ་ཡིན་ཟེར་བ། ད་ཁོ་སློབ་སྦྱོང་ཅིག་ཨ་ནི་མཐར་ཕྱིན་གྱི་དཔྱད་རྩོམ་ཅིག་བྲིས་དགོས་ཡོད་དུས། ད་མཐར་ཕྱིན་གྱི་དཔྱད་རྩོམ་དེ་བརྗོད་གཞི་དེ་ཅིག་སོ་སོ་ཅིག་བདམས། ད་དེ་ཁོ་གང་གི་སྟངས་འཛིན་གྱི་ཐོག་ནས་དགག་བྱ་མེད་ཡིན་ན་འདིའི་ཐོག་ལ་ཞིབ་འཇུག་བྱས་ཀྱི་ཨ་ནི་དེབ་དེ་འདྲ་བཏོན་བསྡད་ཡོད་པ་འདྲ། དེ་འདྲའི་ཅིག་དུས་ཙམ་པ་ལ་ད་ལྟ་ཁོ་མི་སྒེར་དང་ཨ་ནི་ད་ཅིག་ཡུལ་ལུང་ཆེ་ཕྲ་བ་དེ་འདྲ་མི་འདྲ་གི་སྒང་ལ་ཞིབ་འཇུག་བྱེད་ཀྱི་ཡོད་དུས། བོད་ལྗོངས་སློབ་གྲྭ་ཆེན་མོའི་ད་རིག་གནས་རབ་འབྱམས་པའི་ནང་དེ་འདྲ་ཞིག་ཡིན་ས་རེད། དེ་འདྲའི་གི་མཐར་ཕྱིན་གྱི་ཆེད་རྩོམ་ཅིག་གི་ཆེད་དུ་ད་དེའི་སྐབས་2018་དང་19གི་སྐབས་དེའི་སློབ་མ་བཀྲ་ཤིས་ཚེ་རིང་ཡང་ན་གྲྭ་པ་འོ་དེ་འདྲའི་བྱུང་བའི་ཅིག་གིས་ད་ཁོ་རང་གི་འགོས་ཤེས་རབ་རྒྱ་མཚོ་ཁོ་རང་གི་ཞིབ་འཇུག་གི་བརྗོད་གཞི་ལ་བདམས། ཨ་ནི་ད་འདིའི་ཐོག་ནས་འགོས་ཤེས་རབ་རྒྱ་མཚོ་ཁོ་རང་ལ་ཡང་སེ་ཐུག་བཅར་འདྲི་ཞུས། ཨ་ནི་འགོས་ཤེས་རབ་རྒྱ་མཚོ་དང་འབྲེལ་བ་ཡོད་པའི་ཡིན་ཟིག་གི་ད་རྩོམ་ཡིག་འདི་གི་འདི་ཀློག་ཨ་ནི་འགོས་ཤེས་རབ་རྒྱ་མཚོ་ཁོ་རང་གི་འཆད་ཁྲིད་ཀྱི་སྒྲ་མང་པོ་ཅིག་གི་ཁོ་རང་གི་གང་ལ་གང་ཐུབ་ཅིག་ཉན་བྱས་ནས། ད་འགོས་ཤེས་རབ་རྒྱ་མཚོའི་སྐོར་ཅིག་བྲིས་བཞག་པ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་དེ་འདྲ་བྱེད་དུས་ད་ཁོ་བྲིས་ས་དེ་རྒྱ་ནག་ནང་ལོགས་ཆགས་བསྡད་ཀྱི་ཡོད་རེད། ད་རྒྱ་ནག་ནང་ལོགས་དེ་ནས་མི་འདུག་རྒྱ་ནག་གཞུང་གི་སྟངས་འཛིན་འོག་ཆགས་བསྡད་ཡོད་དུས། ད་ཁོ་ཞིབ་ཚགས་པོ་ཞེ་པོ་ཅིག་ཁག་པོ་རེད། ད་ཁོ་རྒྱ་ནག་གི་ཕར་ཚོགས་པ་རེད། དགག་བྱ་མེད་པའི་སྒོ་ནས་བྲིས་དགོས་ཀྱི་ཡོད་དུས། གཅིག་དེ་རེད། ད་གཉིས་ནས་ཁོ་ཡང་བྲིས་ངེས་དང་ཁོ་ཕྱོགས་མང་པོ་ཅིག་གི་ཐོག་ནས་ཁོ་བྲིས་མ་ཐུབ་པའི་ཆ་དང་ཨ་ནི་ད་ཅིག་དེ་འདྲའི་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་སྤྱི་ཡོངས་ཀྱི་ཐོག་ནས་བཤད་པ་ཡིན་ན་འགོས་ཤེས་རབ་རྒྱ་མཚོའི་སྤྱི་ཡོངས་ཀྱི་ལོ་རྒྱུས་ཅིག་ད་རགས་ཙམ་རེ་འདྲ་བོ་ཞིག་དེབ་ཀྱི་ནང་ལ་འདུག་དེ་འདྲའི་ཅིག་དུས་ཙམ་པ་ད་ད་ལྟའི་སྐབས་ལ་འགོས་ཤེས་རབ་རྒྱ་མཚོ་ཁོ་རང་ལ་ཅིག་རྒྱ་ནག་གཞུང་གིས་འཛིན་བཟུང་བྱས་བཀག་ཉར་བྱས་ལོ་10གི་ཁྲིམས་ཐག་བཅད། དེ་འདྲའི་ཅིག་དུས་ཙམ་པ་ཡང་སྤྱི་ཚོགས་ཐོག་ནས་འཛིན་གྱི་ཅིག་ཧ་གོ་ཡག་གི་ཆེད་དུ་ཕན་ཐོགས་ངེས་ཀྱི་དེབ་འདྲ་བོ་ཞིག་དེ་འདྲའི་ཆགས་ཤག་ལགས་སེ། ད་ཞིབ་འཇུག་གི་དཔྱད་རྩོམ་དེ་སྤེལ་དུས་ད་2019ལོ་ཡིན་ས་རེད། སྐབས་དེ་དུས་ད་འགོས་ཤེས་རབ་རྒྱ་མཚོ་ལགས་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་མ་རེད། ཡིན་ནའི་ད་ཅིག་དེ་དུས་ནས་ད་རྩོམ་པ་པོ་ཁོ་རང་གིས་ད་ཅིག་ཆེད་དུ་འགོས་ཤེས་རབ་རྒྱ་མཚོ་ལགས་དང་ཁོང་གི་ཅིག་རིག་གཞུང་བསམ་བློའི་སྐོར་ལ་ཉམས་ཞིབ་བྱེད་ཡ་དང་། ད་ཡང་ན་ཅིག་དེ་ལ་དེ་ཙམ་གྱིས་ཅིག་ཐུགས་སྣང་སླེབས་དགོས་ཡ། ཅིག་ཁོ་རང་གིས་ད་འགོས་ཤེས་རབ་རྒྱ་མཚོ་ལགས་སྐོར་ལ་ཞིབ་འཇུག་བྱེད་དགོས་ཡ་གི་རྒྱུ་མཚན་དེ་ག་རེ་ཡིན་ན། ད་དེ་ཁོ་རྒྱུ་མཚན་སྤྱིར་བཏང་གི་མང་པོ་མང་པོ་ཅིག་ཡོད་ཀྱི་རེད། ད་ཡིན་ནའི་ཁོ་གཙོ་བོ་དེ་དེ་འདྲ་ཞིག་ཡིན་པ་རེད། ད་སྐབས་གཅིག་ལ་བོད་ནང་ལོགས་ལ་ད་དེ་ཁོ་སྔོན་མ་ནས་ཁོ་ཆོས་ལུགས་ཀྱི་ཤུགས་རྐྱེན་དང་ད་ཅིག་རྨོངས་དད་ཀྱི་འདྲ་བོ་དང་ད་དེ་འདྲའི་གི་ཅིག་ད་ག་རེ་ཐོག་མི་ཚེ་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་ཁོ་རང་དེ་སྲོལ་རྒྱུན་གྱི་སྤྱི་ཚོགས་ཨ་ནི་ད་དེ་འཛམ་བུ་གླིང་གི་ནང་ལོགས་ནས་ག་རེ་ཟེར་བ་ཅིག་འགྲོ་སྟངས་དེ་དང་མང་པོ་ཅིག་གི་ཐོག་ནས་རྒྱུན་ཐེབས་བསྡད་མཁན། ཨ་ནི་ལུང་པ་ཁུག་ཀྱོག་ཨ་ནི་ཕྱི་ལོགས་ལ་འབྲེལ་བ་མེད་བསྡད་མཁན་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་འདིའི་སྒང་ལ་ཁོ་ཡང་ནང་པ་སངས་རྒྱས་ཆོས་ལུགས་ཀྱི་སློབ་སྦྱོང་ཡང་ཡག་པོ་ཡང་མེད་པ་ཅིག་ཡང་ཁོ་ཅིག་ད་འདིའི་བར་གི་ཅིག་དད་པ་དག་སྣང་འདྲ་བོ་རྨོངས་དད་འདྲ་བོ་ཅིག་ཅིག་དང་ཁྱད་མཚར་བོ་འདྲ་བོ་ཅིག་ཕན་ཐོགས་ལ་མ་ཐོགས་འདྲ་བོ་མང་པོ་ཅིག་ཡོད་དུས་ཙམ་པ་ལ་འདི་གི་དེ་སྤྱི་ཚོགས་ལ་ཅིག་ག་རེ་ཐོགས་རེད་ཅིག་དཀའ་ངལ་འདྲ་བོ་ཅིག་སྤྲད་བསྡད་མཁན་འདྲ་བོ་ཅིག་དང་ཨ་ནི་གུ་དོག་པོ་ཆགས་བསྡད་མཁན་འདྲ་བོ་ཅིག་དེ་འདྲའི་གི་སྤྱི་ཚོགས་ཁོ་རང་ནང་ལ་དཀའ་ངལ་དེ་འདྲ་ཅིག་ཡོད་པ་ཅིག་ད་དེ་འདྲའི་གི་དཀའ་ངལ་དེ་ཡང་བོད་ནང་ལོགས་ཀྱི་རྩོམ་པ་པོ་མང་པོ་ཅིག་དང་ཤེས་ཡོན་ཅན་མང་པོ་ཅིག་གིས་ཁོ་བསམ་ཚུལ་བཏོན་ཅིག་ད་དེ་ཆོས་ལུགས་ཀྱི་འགྲིག་གི་མི་འདུག་ཅིག་ད་དེ་འདྲའི་གི་གལ་ཏེ་ནང་པ་སངས་རྒྱས་ཆོས་ལུགས་ཤིག་ཡིན་པའི་བཟོ་འདྲ་བོ་ད་དེ་འདྲའི་མང་པོ་ཅིག་བཤད་ཡོང་དུས་ཙམ་པ་ལ་ཡང་དེ་གི་ཁ་གཏད་ཅིག་གི་ཆགས། ད་དེ་འདྲའི་ཅིག་དུས་ཙམ་པ་ད་དེ་ཁོ་གཡས་ཕྱོགས་གཡོན་ཕྱོགས་འདྲ་བོ་ཅིག་དམག་ར་རྒྱག་གི་ཡོད་མ་རེད་དེ། ཡིན་ནའི་སྤྱི་ཚོགས་ཀྱི་བསམ་བློའི་ནང་སྤྱི་ཚོགས་ཁོ་རང་ནང་ལ་ཅིག་བསམ་བློའི་ཕྱོགས་གཏོགས་ནས་འགྲོ་སྡེ་ཁག་ནས་འགྲོ་དེ་འདྲའི་མི་འདྲ་བ་མང་པོ་ཅིག་སླེབས་ཡོང་དུས། ད་དེ་ལ་སྒོ་ཤེས་རབ་རྒྱ་མཚོ་གིས་ང་ཚོ་ས་རི་ཟེར་མཁན་དེབ་ཅིག་བཏོན། ང་ཚོ་ས་རི་ཟེར་མཁན་དེ་སོ་སོའི་རིག་གཞུང་ལ་ངོས་འཛིན་ཡང་ཡག་པོ་ཅིག་ཡོང་ཐུབ་ཡ་གི་ཆེད་དུ། ཨ་ནི་སྤྱི་ཚོགས་ནང་གི་དཀའ་ངལ་དེ་གི་དེ་ད་ག་ཅིག་ག་རེ་ཟེར་དགོས་རེད། ཁ་བདེ་བོ་འདྲ་བོ་ཅིག་འདི་ཅིག་ཆོས་གི་མ་འགྲིག་པ་དང་ཅིག་དེ་འདྲའི་གི་སྐད་ཆ་བཤད་བསྡད་པ་དེ་ཁོ་ཞིབ་འཇུག་ཡག་པོ་བྱེད་དགོས་ཡོད་པ། ཞིབ་འཇུག་ཡག་པོ་བྱས་ནས་དེ་དངོས་གནས་དྲང་གནས་ལམ་ལུགས་སྲོལ་ཨ་ནི་ཡུལ་སྲོལ་གོམས་གཤིས་ཀྱི་ཐོག་ནས་མ་འགྲིག་པ་རེད་པས། ཡང་ན་དངོས་གནས་དྲང་གནས་བྱས་ནས་དེ་ཆོས་ལུགས་དང་ལྟ་གྲུབ་ཅིག་གི་ཐོག་ནས་མ་འགྲིག་པ་རེད། དེ་གི་དེ་ཁོ་ཞིབ་འཇུག་ཡག་པོ་བྱས་ཨ་ནི་ད་དབྱེ་ཞིབ་དང་མ་སོང་ན་ཁ་གསལ་བོ་བྱས་དེ་འདྲའི་ཅིག་ཡོང་དུས། ད་ད་ལྟ་སྒོ་ཤེས་རབ་རྒྱ་མཚོ་གི་ང་ཚོ་ས་རི་ཟེར་མཁན་གྱི་སོང་གི་སྒོ་ཤེས་རབ་རྒྱ་མཚོ་ཁོ་རང་གི་ལྟ་ཚུལ་བསམ་ཚུལ་མང་པོ་ཅིག་དེ་གཉིས་ཀྱི་བར་ནས་སྲོལ་རྒྱུན་གྱི་སྤྱི་ཚོགས་ལ་ལེགས་བཅོས་བྱེད་དགོས་ཡོད་པ་གང་ཞིག་ལ། ཨ་ནི་ཡང་དེང་རབས་ཀྱི་ལྟ་ཚུལ་བསམ་ཚུལ་མང་པོ་ཅིག་ཐལ་དྲགས་ཡོད་པ། དེ་གཉིས་བར་ནས་འདི་གི་ང་ཚོ་ཅིག་ལམ་ཁ་ཞིག་འཚོལ་ནས་ཅིག་སྤྱི་ཚོགས་ཁོ་རང་དེ་མདུན་སྐྱོད་བྱེད་ཡ་ཅིག་དང་མི་རིགས་ཀྱི་བསམ་བློའི་གོ་རྟོགས་གོང་འཕེལ་གཏོང་ཐུབ་ཡ་ཡོད་དེ་འདྲའི་གི་བསམ་ཚུལ་མང་པོ་ཅིག་སྒོ་ཤེས་རབ་རྒྱ་མཚོས་བཏོན་བསྡད་ཀྱི་འདུག་ད་འདིའི་ཐོག་ལ་ནི་བོད་ནང་ལ་ཤུགས་རྐྱེན་ཆེན་པོ་དང་གཞོན་སྐྱེས་ཀྱི་ཅིག་དགའ་མོས་འདྲ་བོ་ཤུགས་ཆེན་པོ་བྱས་ཡོང་དུས། ད་ལྟ་འདི་རྩོམ་པ་པོ་ཁོ་རང་གིས་སྒོ་ཤེས་རབ་རྒྱ་མཚོའི་སྐོར་ལ་ནི་དོ་སྣང་བྱེད་དགོས་ཡ་དང་ཞིབ་འཇུག་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་གཅིག་དེ་འདྲ་ཅིག་ལ་ཐུག་བསྡད་ཡོད་ས་རེད། ལགས་སེ། ད་སྤྱིར་བཏང་སྒོ་ཤེས་རབ་རྒྱ་མཚོའི་སྐོར་ལ་ཉེ་ཆར་མི་མང་པོ་གིས་དོ་སྣང་དང་གླེང་སློང་མང་པོ་ཅིག་ཡོང་གི་ཡོད་རེད། ད་ད་ལན་ངེད་གཉིས་ངོ་སྤྲོད་ཞུ་ཡ་གི་ཅིག་དཔྱད་རྩོམ་དེ་གི་ཁ་བྱང་དེ་ལ་སྒོ་ཤེས་རབ་རྒྱ་མཚོ་ལགས་དང་ཁོང་གི་རིག་གཞུང་བསམ་བློའི་ཞིབ་འཇུག་ཟེར་ནས་དེ་འདྲ་ཅིག་བཏགས་འདུག་དེ་གི་ནང་ལ་ད་ཁྱེད་རང་གི་དགོངས་ཚུལ་བྱས་པ་ཡིན་ན། ད་རིག་གཞུང་བསམ་བློ་ཟེར་ཡ་དེ་ག་འདྲ་འདྲ་ཅིག་ལ་གོ་དགོས་ཀྱི་འདུག་ད་དེ་སོ་སོ་བོད་པའི་སྤྱི་ཚོགས་ནང་ཡོད་ཆ་བཞག་ན་ཁོ་ཤེས་ད་ག་རེ་ཟེར་དགོས་རེད། ཅིག་འཛུགས་སྐྲུན་ལ་སོགས་པ་ཅིག་ཊེག་ནོ་ལོ་ཇི་ལ་ད་འཕྲུལ་ཆས་དང་དེ་འདྲའི་གི་ལག་རྩལ་དང་དེ་གི་ཤེས་ཡོན་གྱི་ཆ་གཅིག་དང་ནང་བསམ་བློ་དང་རིག་གཞུང་གི་ཆ་གཅིག་ད་དེ་ཁོ་བོད་ལ་ཆ་བཞག་ན་ས་གནས་རིག་པ་དང་ཅིག་གཏན་ཚིགས་རིག་པ་ལ་སོགས་པ་དེ་འདྲའི་གི་ད་ཅིག་ཁོ་རིག་པའི་གཞུང་ལུགས་གཏིང་ཟབ་པོ་རྒྱ་ཆེན་པོ་མང་པོ་ཅིག་ཡོད་རེད། དེ་གི་དེ་ངོས་འཛིན་ཡག་པོ་ཅིག་ཐོབ་དགོས་ཡ་དང་དེ་གི་དེ་སོ་སོ་ཡག་པོ་ཅིག་ཧ་གོ་དགོས་ཡ་དེ་ལ་ང་ཚོས་ཡོད་ནི་ད་ནི་སྐབས་འདི་ཡིན་གི་རིག་གཞུང་གི་བསམ་བློ་དེ་ནི་དང་ནི་ད་དེ་གོ་དགོས་རེད་བསམ་གི། དེ་བྱེད་དུས་སོ་སོའི་རིག་གཞུང་དེ་སོ་སོས་ངོས་ཟིན་པ་ཅིག་དང་སོ་སོའི་རིག་གཞུང་དེ་ཡག་པོ་ཡོད་ནའི་འདྲ་མེད་ནའི་འདྲ། ད་དེ་ཁོ་ད་ག་ལ་ཅིག་ཕར་ནང་ལ་རིག་གཞུང་ཁོ་རང་གི་གོ་རྟོགས་དངོས་གནས་ཅིག་ཡོད་བསྡད་པ་དེ་ལས་ཕྱིན་ཅི་ལོག་པའི་རྨོངས་དད་ཀྱི་གོ་བ་ཅིག་ལེན་བསྡད་པ་དེ་རིག་གཞུང་གི་བསམ་བློ་ཆགས་ཀྱི་ཡོད་མ་རེད། དེ་བྱེད་དུས་སོ་སོའི་རིག་གཞུང་གང་ཡིན་པ་དེ་ཡིན་དུས་ཁོ་ཡིད་ཞུམ་པ་ཞིག་གི་ཧ་གོ་བ་དང་དེ་ཧ་གོ་ནས་དེ་གི་གོ་དོན་དང་ཨ་ནི་ཁོ་དོན་དངོས་དང་འཚམ་པའི་གོ་བ་ལེན་པ་དང་གོ་བ་ལེན་པ་ཙམ་དུ་མ་ཟད་ཀྱི་དེ་སོ་སོའི་སྤྱི་ཚོགས་ནང་ལ་ཕན་ཐོགས་དང་མ་ཐོགས་དེ་བླང་དོར་བྱས་ནས་ནི་ཁོ་ཅིག་འཇུས་གཏོགས་བྱེད་དགོས་དེ། ཁོ་རིག་གཞུང་གི་བསམ་བློའི་གོ་རྟོགས་ཀྱི་སྣེ་ཁྲིད་དགོས་ཅིག་ཡིན་དུས་རིག་གཞུང་གི་བསམ་བློ་ཟེར་མཁན་དེ་ད་གལ་ཆེན་པོ་ཅིག་དང་། ལྡེ་མིག་ལྟ་བུ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་ཅིག་དུས་ཙམ་པ་ལ་སོ་སོའི་རིག་གཞུང་ལ་སོ་སོའི་ངོས་འཛིན་ཡག་པོ་ཅིག་ཐོབ་དགོས་ཡ་དེ་སྐབས་འདི་ང་ཚོའི་རིག་གཞུང་གི་བསམ་བློ་དེ་ངས་འདི་གོ་དགོས་པ་རེད་བསམ་གྱི་འདུག་འོ་དེ་འདྲ་ཞིག་ཡིན་གྱི། ལགས་སེ། ད་དེབ་དེ་གི་ནང་ལ་ཅིག་ནང་དོན་གཙོ་བོ་རབ་བྱེད་གསུམ་ལ་བགོས་ནས་བྲིས་འདུག་ཁྱེད་རང་གིས་དོན་འདྲ་པོ་ཅིག་བསྐྱོན་པ་ཡིན་ན། ད་དེབ་དེ་གི་ནང་ལོགས་ལ་ཅིག་ནང་དོན་གཙོ་བོ་ཟེར་ན་རེད། ཡང་ན་རྩོམ་པ་པོ་གི་ཅིག་མཐའ་དོན་དེ་ལ་གཙོ་བོ་ཞིབ་འཇུག་གི་ཅིག་གྲུབ་དོན་འདྲ་པོ་ཅིག་ག་འདྲ་འདྲ་ཅིག་བསྟན་ཡོད་ན། རེད། ད་དེ་གཙོ་བོ་དེ་དེབ་འདིའི་ནང་ལ་དང་པོ་སྒོ་ཤེས་རབ་རྒྱ་མཚོ་གི་སྤྱིར་བཏང་གི་ཐུན་མོང་གི་ལོ་རྒྱུས་ཤིག་བྱས། ད་དེའི་གཞུག་གུ་སྒོ་ཤེས་རབ་རྒྱ་མཚོ་གི་སློབ་སྦྱོང་གི་བརྒྱུད་རིམ། ཨ་ནི་ད་དེའི་གཞུག་གུ་སྒོ་ཤེས་རབ་ཀྱི་བརྩམས་ཆོས་ཀྱི་བརྒྱུད་རིམ། ད་བརྩམས་ཆོས་ཀྱི་བརྒྱུད་རིམ་དེ་ད་ཁོ་འཆད་པ་དང་རྩོམ་པ་གཉིས་ཆ་ཁོ་དེ་འདྲའི་མང་པོ་ཅིག་འདུག་དེ་གི་དེ་ལྟར་རྡོག་རྡོག་ཅིག་བཤད་ན། སྒོ་ཤེས་རབ་རྒྱ་མཚོའི་ལོ་རྒྱུས་ཅིག་དང་ཨ་ནི་སྒོ་ཤེས་རབ་རྒྱ་མཚོའི་བརྩམས་ཆོས་དང་འབྲེལ་བའི་སྤྱི་ཚོགས་གནད་དོན་དེ་འདྲའི་འདྲ་བོ་གཉིས་ཀྱི་ནང་བསྡུས་ནས་འདུག་ཡོད་ས་རེད། ཨ་ནི་ད་སྒོ་ཤེས་རབ་རྒྱ་མཚོའི་བསམ་བློ་དང་འབྲེལ་ནས་བོད་པའི་སྤྱི་ཚོགས་གནད་དོན་འདྲ་བོ་ཅིག་ཆ་བཞག་ན། བོད་པའི་སྤྱི་ཚོགས་གནད་དོན་དེ་ག་འདྲ་འདྲ་བོ་ཞིག་རེད་ཟེར་ན། བོད་པའི་སྤྱི་ཚོགས་ལ་ད་དེ་ངོ་མ་གི་ཆོས་བརྒྱུད་དེ་ཚོ་རེད། ཨ་ནི་ད་ལོ་ཙཱ་བ་དང་པཎྜི་ཏ་མང་པོ་ཅིག་གིས་ད་དངོས་གནས་དྲང་གནས་རྒྱ་གར་གྱི་ནང་པ་སངས་རྒྱས་ཆོས་ལུགས་དང་ལྟ་གྲུབ་གཏིང་ཟབ་པོ་ཅིག་བོད་ལ་མར་གདན་འདྲེན་ཞུས་ཡོད་རེད། བསྒྱུར་ཡོད་རེད། ད་དེ་རིང་སང་ཉིན་བཀའ་འགྱུར་བསྟན་འགྱུར་ཟེར་མཁན་ཚང་མ་ཨ་ནི་ཕྱག་མཆོད་པ་ཕུལ་ས་བྱས་ནས་འགྲིག་གི་ཡོད་རེད། དེ་གཙོ་བོ་དེ་འདི་ནང་ལོགས་ལ་ནི་ཤེས་ཡོན་གྱི་སྡེ། ཤེས་ཡོན་གྱི་རྣམ་གྲངས་མང་པོ་ཅིག་འདི་ནང་ཡོད་རེད། དེ་འདྲའི་བྱེད་དུས་གཙོ་བོ་དེ་ད་དེ་གི་དེའི་ནང་དོན་དེ་མིའི་སྤྱི་ཚོགས་སྤྱི་དང་ལྷག་པར་དུ་ང་ཚོ་བོད་པའི་སྤྱི་ཚོགས་ཀྱི་སོ་སོ་གི་མི་ཚེ་གི་ནང་ལ་ཕན་ཐོགས་པ་ཅིག་རེད་མ་རེད། ཨ་ནི་ད་ཕན་ཐོགས་པ་ཅིག་ཡིན་པ་ཡིན་ན་ཕན་ཐོགས་པའི་ཐོག་ཐང་ག་འདྲ་རེད། དེའི་སློབ་སྦྱོང་བྱས་ན་བྱེད་ལུགས་བྱེད་སྟངས་ག་འདྲ་རེད། ད་དེའི་ནང་ལོགས་ལ་ཡང་ཁོ་དཔེ་དེ་ང་ཚོའི་བོད་ལ་བསྟན་དུ་ཡོད་པ་ནང་བཞིན་ཞག་ཅིག་བཟའ་ཆང་རང་མིན་པ་ཅིག་ཨ་ནི་དེའི་ནང་ལོགས་ནས་ཕན་ཐོགས་པ་དང་ཕན་མ་ཐོགས་པ་ཟེར་ནས་མི་འདུག་ད་ཁོ་ཡང་སྐབས་ཐོག་སྐབས་ཐོག་གི་གལ་ཆེ་ཆུང་གི་ཐོག་ནས་ལག་ལེན་བྱེད་སྟངས་དང་ཨ་ནི་དེ་འདྲའི་ ཡང་རྦད་དེ་རྨོངས་དད་རང་བྱས་ནས་རྦད་དེ་ཚང་མ་ཚང་མ་རྦད་དེ་བལ་པོ་གང་ལ་ཤར་ནས་ཆགས་ཟེར་ས་དེ་མིན་པ་ཅིག་ཁོ་དེ་འདྲའི་ཅིག་དུས་ཙམ་པ་ལ་འདི་སོ་སོ་བོད་ཀྱི་རིག་གཞུང་གི་འདང་ས་གི་དང་མ་འདང་ས་གི་མ་འདང་ས་ནས་ཨ་ནི་ཁ་གསབ་ག་འདྲ་བྱེད་དགོས་ཀྱི་ཡོད་མེད་དེ་ད་ཁོ་དེ་རྦད་དེ་སྒོ་ཤེས་རབ་རྒྱ་མཚོ་ཁོ་རང་གི་བསམ་བློ་བཏང་སྟངས་དེ། གུ་ཡངས་པོ་ཞིག་གི་སྒང་ནས་སོ་སོ་ཡོད་པ་དེ་སོ་སོ་ཡོད་པ་ཧ་གོ་བ་ཅིག་སོ་སོ་མེད་པ་ཅིག་སོ་སོ་ཡོད་པ་དེ་གི་ཅིག་ཁ་ཚ་ཚ་བོ་རེ་ཅིག་ཧམ་པ་འདྲ་བོ་ཞིག་བྱས་ནས་མ་བསྡད་པ་ནས་ཕྱི་ལོགས་ནས་ནང་འདྲེན་བྱེད་དགོས་དང་ལེན་བྱེད་དགོས་གཞན་གྱི་ལྟ་ཚུལ་བཏང་ནས་ད་ཁོ་ཁ་ཚ་ཚ་བོ་རེ་ཤེས་ཡོན་འདི་ཚོ་ཅིག་ང་རྒྱལ་དང་མཐོང་ཆུང་མ་བྱས་ཅིག་ཅིག་སོ་སོ་ལ་ཕན་ཐོགས་ཡོད་དང་གལ་ཆེན་པོ་ཡོད་ན་དང་ལེན་བྱེད་དགོས་དེ་འདྲའི་གི་ཅིག་ད་སྒོ་ཤེས་རབ་རྒྱ་མཚོ་གི་རྒྱུན་ལྡན་ཁོ་རང་གི་བསམ་བློ་བཏང་སྟངས་དང་། ཁོ་རང་གི་ཅིག་སྤྱི་ཚོགས་ད་ག་རེ་ཟེར་དགོས་རེད་བསམ་ཚུལ་འདི་འོ་འདི་སྐོར་དེ་ཞིབ་ཚགས་པོ་བྱས་ནས་རྡོག་རྡོག་བྱས་ན་ངོ་སྤྲོད་ཅིག་བྱས་པ་ད་གཙོ་བོ་དེ་འདྲ་ཞིག་ཆགས་བསྡད་འདུག་ཁུལ་དེ། ལགས་སེ། ད་སྒོ་ཤེས་རབ་རྒྱ་མཚོ་ཁོང་རྒྱ་ནག་གཞུང་གིས་འཛིན་བཟུང་དང་ཁྲིམས་ཆད་བཅད་དགོས་པའི་རྐྱེན་རྩ་གཙོ་བོ་དེ་ག་རེ་རེད་དགོངས་ཀྱི་འདུག་ད་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་ཅིག་རིག་གཞུང་ལྟ་དགོངས་དང་ད་ལྟའི་གི་ཅིག་ད་དེ་རིང་ཁ་སང་རྒྱ་ནག་གི་ཆབ་སྲིད་ལམ་ལུགས་དེ་གཉིས་བར་ལ་ཅིག་འགལ་འབྲེལ་དེ་ཁྱེད་རང་གི་ངོས་ནས་ག་འདྲ་འདྲ་ཅིག་གཟིགས་ཀྱི་ཡོད་ན། ད་སྒོ་ཤེས་རབ་རྒྱ་མཚོ་བཟུང་དགོས་དེ་དེ་ཁོ་གསལ་བོ་གསལ་རྐྱང་ཅིག་རེད། ད་དེ་ལོ་ཁ་ཤས་ད་ལོ་གང་ལ་གང་འཚམ་ཅིག་འགྲོ་གི་རེད། ད་ཤིན་ཅང་ངོ་ཤོག་ཡུ་གུར་ངོ་ཤོག་དེ་བ་ནས་རྦད་དེ་ད་སློབ་གྲྭ་ཆེན་མོ་གི་སློབ་དཔོན་དང་ད་དེ་འདྲའི་གི་རྦད་དེ་མཁས་པ་དང་རྩོམ་པ་པོ་རྦད་དེ་མང་པོ་ཞིག་གིས་བཟུང་འདུག་ད་ག་ནང་བཞིན་གྱི་ད་འདི་འདི་ཞིག་ཙམ་པ་དེ་ཚང་མ་ཁོ་སྤྱི་ཚོགས་ཀྱི་སྣེ་ཁྲིད་མཁན་དང་སྤྱི་ཚོགས་ནང་ཤུགས་རྐྱེན་ཡོད་མཁན། ད་ཁོང་ཚོས་སྐད་ཆ་ཞིག་བཤད་བཤད་པ་ཡིན་ན་ཁོང་ཚོས་ཅིག་རྒྱ་ནག་ལ་སྐྱོན་བརྗོད་ཅིག་བྱས་པ་ནི་ཅིག་ཤེས་ཀྱི་ཡོད་རེད། རྒྱ་ནག་གི་སྐྱོན་ཅིག་ཐེར་འདོན་བྱས་ནས་བས་ནི་ཁོ་རྣམ་རྟོག་ཚ་མཁན་འདྲ་བོ་སྐད་ཆ་བཤད་ཤེས་ཀྱི་ཡོད་དུས་ཙམ་པ་ལ་ད་ཁོང་ཚོ་དེ་ཚོ་རྩ་མེད་བཟོ་དགོས་དེ་གུང་ཁྲན་ཏང་གི་ལས་ཀ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་མི་རིགས་རྩ་མེད་བཟོ་ན་མིན་དུས་ད་ཁོ་རང་ཚོས་དེ་ཅིག་གསར་འགྱུར་མ་རུངས་པ་ག་རེ་སྤེལ་བསྡད་ཀྱི་ཡོད་ན་དེ་གི་དེ་ལམ་དུ་འགྲོ་བ་ལ་འདི་འགོག་རྐྱེན་དེ་གི་འདི་བཀག་ཤེས་ངེས་དེ་གི་དེ་མེད་བཟོ་དགོས་ཀྱི་ཡོད་རེད། འདི་མ་གཏོགས་འདི་ག་རེ་ཟེར་བ་རེད། ད་ཡུ་གུར་དེ་མ་ཆ་བཞག་ན་ཁ་ཆེ་གི་ཅིག་ཆོས་ཅིག་ཆོག་དང་མ་ཆོག་དེ་ངས་དེ་ཕྱོགས་གཅིག་ནས་དགག་བྱ་འདྲ་བོ་ཅིག་ཡིན་གྱི་རེད་དེ་འདི་ག་གཅིག་གི་མ་རེད། ཁོ་གཙོ་བོ་གཙོ་བོ་འདི་སྤྱི་ཚོགས་ནང་གི་མི་ཤེས་ཡོན་ཅན་དང་ཨ་ནི་རྒྱ་ནག་གི་ཅིག་སྤྱོད་པ་ངན་པ་དེ་གི་དེ་ད་ག་རེ་ཟེར་བ་རེད། ཅིག་མི་རིགས་རྩ་མེད་གཏོང་ཡ་ཟེར་ན་མིན་འདི་ཁོང་ཚོའི་སྐད་ཡིག་རྩ་མེད་གཏོང་ཡ་ཟེར་ན་མིན་ད་དེ་འདྲའི་གི་དཔེ་ཅིག་ལས་ཀ་ཐ་ཤལ་དེ་གི་དེ་འགོག་རྐྱེན་དངོས་གནས་ཅིག་ཐུབ་ངེས་དེ་གི་དེ་རྩ་མེད་བཟོ་དགོས་ཡོད། ད་ད་ག་ནང་བཞིན་གྱི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ཆ་བཞག་ན་ཉེ་བའི་ལོ་ཤས་ཀྱི་ནང་ལོགས་ལ་ནི་མེད་བཟོ་བ་ཚང་མ་དགོན་པ་གི་དགོན་བདག་ཟེར་མཁན་འདྲ་བོ་བླ་མ་ཟེར་མཁན་འདྲ་བོ་འདི་ཚོ་རེད་མི་འདུག་བ། གཙོ་བོ་དེ་སྤྱི་ཚོགས་ནང་གི་རྩོམ་པ་པོ་དང་ད་དཔེ་ཆ་བཞག་ན་སྒོ་ཤེས་རབ་རྒྱ་མཚོ་རེད། ཨ་ནི་རེབ་གོང་གི་ལྷམ་ཀོག་རོང་བོ་དགེ་འདུན་ལྷུན་གྲུབ་ཟེར་མཁན་དེ་རེད། འདི་ལྷ་ལྡན་ཟེར་མཁན་དེ་རེད། ད་འདི་ལ་འདིས་མཚོན་པའི་ཨ་ནི་དཔེ་ད་ཆོལ་ཁ་གསུམ་ཚང་མའི་ནང་ལོགས་ནས་ཨ་ནི་ཅིག་རྩོམ་པ་པོ་དང་ཤེས་ཡོན་ཅན་དང་ཨ་ནི་ཅིག་སྤྱི་ཚོགས་ནང་ཤུགས་རྐྱེན་ཐེབས་ཐུབ་མཁན། ཨ་ནི་སྐད་ཆ་བཤད་ནས་སྐད་ཆ་འདི་ཁོ་གནད་འགག་ཅིག་ལ་འཇུས་ནས་སྐད་ཆ་བཤད་ཐུབ་མཁན། འོ་དེ་གི་དེ་ག་ལེ་ག་ལེ་ག་ལེ་བྱས་ནས་ཁོ་ཟིན་ཡོང་དུས་ཙམ་པ་ལ་ཁོ་དེ་གི་ཁོ་ཁ་ཐུག་ཁ་ཐུག་འདི་མི་གཅིག་གཉིས་ཀྱིས་འཇུ་གི་ཡོད་རེད་དེ། ཁོ་རྡོག་རྡོག་བྱས་ན་རིག་གཞུང་གི་སྲོག་རྩ་བཅད་བསྡད་ཡོད་པ་དང་མི་རིགས་ཀྱི་ཡན་གྱི་མ་འོངས་པ་དེ་ཅིག་ག་རེ་ཟེར་དགོས་རེད། བརྟག་དཔྱད་བྱ་བའི་སྡོང་བོ་ཟེར་ནས་མི་འདུག་དེ་འདྲ་ཞིག་ད་ཁོང་མ་ཆོད་ལ་འགྲོ་ཅིག་དང་ཨ་ནི་ཅིག་ད་མ་ཟིན་པ་ལྷག་བསྡད་རྒྱུ་མང་ཆེ་བ་དེ་ཡང་མིན་ན་ཅིག་བློ་ཁོག་མེད་ཅིག་ཁ་གྲག་མ་ཚར་བ་དང་ཡང་མིན་ན་ཅིག་སྐད་ཆ་བཤད་ཐུབ་ཀྱི་ཡོད་ནའི་ལས་ཁོ་ད་ག་ཟེར་ཅིག་རྒྱ་ནག་གཞུང་ལ་དངོས་གནས་དྲང་གནས་གནོད་པ་ཚབས་ཆེན་པོ་སྐྱེལ་མ་ཐུབ་མཁན་དེ་རིགས་ད་དེ་གི་དེ་ཁོ་ལག་པ་འཆང་གི་ཡོད་མ་རེད། ལག་པ་འཆང་ས་དེ་ཁོ་དེ་འདྲ་གི་ད་ང་ཚོའི་བོད་པའི་ཆོས་དང་རིག་གཞུང་སྐད་ཡིག་དེ་གི་དེ་རྒྱུན་འཛིན་བྱེད་ཤེས་མཁན། དེ་གི་དེ་ཕྱོགས་ནས་སྤྱི་ཚོགས་སྣེ་ཁྲིད་ཐུབ་མཁན། སྤྱི་ཚོགས་ནང་ལ་ནུས་པ་འདོན་ཐུབ་མཁན་དེ་གི་དེ་བཀག་ཡོང་དུས་ཙམ་པ་ལ་ད་རྒྱ་ནག་གཞུང་གིས་ཁྲིམས་དང་དེ་ཚོའི་ཐོག་ནས་ག་རེ་བཤད་ན་མ་བཤད་ན་རྡོག་རྡོག་ཨ་ནི་གུང་ཁྲན་ཏང་གི་དབང་སྒྱུར་གྱི་དང་ཨ་ནི་བོད་མི་རིགས་དང་ད་དེ་འདྲའི་གྲངས་ཉུང་མི་རིགས་འདི་ཚོའི་ཅིག་ག་རེ་ཟེར་དགོས་རེད། ད་མདུན་ལམ་ངོ་ད་འདིའི་སྒང་གི་འགོག་རྐྱེན་ཆེན་པོ་ཅིག་ཆགས་བསྡད་ཡོད། ད་འདི་སྒོ་ཤེས་རབ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་སྤྱིར་བཏང་གི་ཤེས་ཡོན་ཅན་ཅིག་རེད། རྩོམ་པ་པོ་ཅིག་རེད། དེ་ཡིན་ན་འདི་ལྷག་པ་ཅིག་ལ་ཁོ་ཡང་དཔེ་དེ་སྤྱི་ཚོགས་ནང་ལ་ཤུགས་རྐྱེན་ཆེན་པོ་ཐེབས་ཐུབ་མཁན་ཅིག་རེད་འདུག་འདིའི་སྒང་ལ་ད་དེ་རིང་སང་ཉིན་བོད་ནང་ལ་སྐད་ཆ་འདི་འདྲ་མང་པོ་བཤད་བཤད་གི་འདུག་ཁོང་ཚོས་སྒོ་ཤེས་རབ་ལྟ་བུ་ཅིག་ཆ་བཞག་པ་ཡིན་ན་ནི། ཨ་མདོ་ནས་སྐྱེས་པ་རེད། ཡང་ནི་དབུས་གཙང་ནས་སློབ་སྦྱོང་བྱས་པ་རེད། ཡང་ནི་ཁམས་ཕྱོགས་ནས་ནི་འཕྲིན་ལས་རྒྱས་པ་རེད་དེ། ད་འདི་འདྲ་བོ་འདྲ་བོ་ཞིག་ཡོད་རེད། ཁོ་བོད་དུ་བསྡད་ས་མང་ཆེ་བ་འདི་བོན་པོ་དགོན་པ་ལ་སོགས་པ་དེ་འདྲའི་མང་པོ་ཞིག་ཡིན་ཏེ། ཁོ་ད་འཆད་ཚུལ་སོགས་མང་པོ་ཞིག་བྱས་དུས་དུས་ཙམ་པ་ལ་ཁོ་དངོས་གནས་ཅིག་ག་རེ་ཟེར་དགོས་རེད། ཅིག་ཕྱོགས་ཚང་མ་འགྲིམ་འགྲུལ་དང་འབྲེལ་བ་ཡོད་དེ་ངས་འདི་གི་ཅིག་ཁོ་ཤུགས་རྐྱེན་ཐེབས་ཐུབ་མེད་དེ་འདྲ་ཅིག་ཆགས་དུས་ད་ཁོ། ཡང་ང་ཚོ་བོད་མི་རིགས་ཀྱི་ཐོག་ནས་བཤད་ན་གལ་ཆེན་པོ་ཅིག་རེད་དེ། གུང་ཁྲན་ཏང་གི་ད་གསར་འགྱུར་མ་རུང་བ་འདིའི་ཐོག་ནས་བལྟས་པ་ཡིན་ན་ཡང་ཁོང་ཚོའི་འགོག་རྐྱེན་ཅིག་ཆགས་རེད། འདི་ད་སྒོ་ཤེས་རབ་ཟིན་དགོས་པ་དང་། ད་འདི་ལ་ད་ག་གི་ཅིག་ལོ་བཅུ་གི་ཅིག་ཁྲིམས་ཐག་བཅད་དགོས་པ་དང་། ད་འདི་ཚོ་ཚང་མ་ཁོ་ག་རེ་ཟེར་དགོས་རེད། རྒྱུན་ཐག་ནས་རོ་མི་རིགས་རྩ་མེད་བཟོ་ཡ་གི་ཅིག་འཕྲལ་ཕུགས་རྒྱང་གསུམ་གྱི་གསར་འགྱུར་ངན་པ་དེ་འདྲ་ཞིག་གི་འབྲེལ་བ་ཆགས་བསྡད་ཡོད་རེད་བསམ་གི། ལགས་སེ། ད་དུས་ཚོད་ཀྱི་དབང་གིས་ང་གཉིས་ཐེངས་འདིའི་བགྲོ་གླེང་འདི་ནས་མཚམས་འཇོག་ཞུ་གི་ཡིན། དེ་རིང་སྐྱེས་གསར་བློ་གྲོས་ལགས་ནས་གསེར་མོ་བ་ཞེས་པའི་ཞིབ་འཇུག་གི་ཆེད་དེབ་དེ་དང་འབྲེལ་ནས། ད་སྒོ་ཤེས་རབ་རྒྱ་མཚོ་ལགས་ཀྱི་སྐོར་ནས་ད་ངོ་སྤྲོད་དང་དགོངས་ཚུལ་ལྷུག་པོ་གསུངས་པར་ཐུགས་རྗེ་གནང་ཞུ་གི་ཡིན། ཐུགས་རྗེ་ཆེ། དེ་རིང་ཐུགས་རྗེ་ཆེ། ལགས་སེ། ཐུགས་རྗེ་གནང་། ལྷན་རྒྱས་ནས་ང་ཚོའི་དཔེ་ཀློག་ལེ་ཚན་ལ་གསན་གཟིགས་གནང་བར་ཐུགས་རྗེ་གནང་།